ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་18ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་དམག་མི་ངོས་ནས་ད་སྔོན་མ་དེ་ད་2014སྐབས་སུ་ད་ར་ཤི་ཡ་ཁའོ་ད་ཅིག་དམག་མི་ངོས་ནས་ཨ་ནི་ཟ་ཚར་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དེ་ཁའོ་ད་ཅིག་ཚུར་ལེན་གྱི་དེ་འདྲའི་ཐབས་ཤེས་བྱེད་ཀྱི་ཁའོ་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁའོ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་མི་ངོས་ནས་ད་ལྟ་སྔོན་མ་ད་ལྟ་2014སྐབས་སུ་ད་ལྟ་ར་ཤི་ཡའི་དམག་མི་ཁའོ་ད་ཅིག་ཟ་ཚར་རྒྱུ་གི་ད་ལྟ་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དེ་ཁའོ་ད་ཅིག་ཚུར་ལེན་གྱི་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད། ད་གནས་ཚུལ་དེ་ག་འདྲ་ཐོན་ལབ་ན། ད་དེ་ད་ལྟ་ཁ་སང་ཚེས་16ཉིན་ཚོ་ལ་ཨ་ནི་ཡུཀ་རེན་ཁའོ་ད་ཅིག་གསར་ཁང་དེ་ད་ཀིབ་ཨིན་ཌི་པེན་ཌེན་ཊི་ལབ་མཁན་དེ་ངོས་ནས་ད་ལྟ་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་དེར་ད་ཅིག་དམག་མི་ཁའོ་ད་མགྲིན་ཚབ་པ་ཅིག་ལ་ཨ་ནི་བཅར་འདྲི་ཅིག་བྱས་འདུག་འོ་ད་དེ་ད་ལྟ་བཅར་འདྲི་བྱས་སོང་ནང་ལ་ཨ་ནི་ད་དེ་ད་ལྟ་མགྲིན་ཚབ་པ་དེ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་སྐད་ཆ་ཅིག་བཤད་ཀྱི་འདུག་ཨ་ནི་ད་དེ་ད་ལྟ་སྐད་ཆ་དེ་ག་རེ་བཤད་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ཁའོ་ད་ཅིག་དམག་མི་ངོས་ནས་ཨ་ནི་ད་ལྟ་ས་ཁུལ་ཁི་རི་མི་ཡ་དེ་ཁའོ་ད་ཅིག་ཚུར་ལེན་གང་ལྟར་དེ་འདྲའི་ཉེན་ཁ་ཅིག་ལ་གཞིགས་བྱས་ཨ་ནི་ར་ཤི་ཡ་ལ་རྦད་དེ་ཞེད་སྣང་ཞེ་པོ་ཅིག་སླེབས་ཤག་ཟེར། དཔེར་ན་ད་དེ་ད་ལྟ་ཞེད་སྣང་སོགས་ལ་བརྟེན་བྱས་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་ད་ལྟ་ས་ཁུལ་ཁི་རི་མི་ཡ་དེ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེ་ཚོ་ནང་ལ་ད་ཅིག་དམག་མི་མང་རུ་བཏང་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕྱོགས་ཡོངས་ནས་གང་ལྟར་བས་ད་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་སྐད་ཆ་ཅིག་ཁོ་ངོས་ནས་གང་ལྟར་ཅིག་བཤད་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆར་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་དེ་ད་ལྟ་ས་ཁུལ་དེ་ཟ་ཡའི་ཁའོ་ད་ཅིག་ཉེན་ཁ་དེ་ད་དེ་ག་འདྲ་ཟིན་གི་ལོ། ད་དེ་གང་ལྟར་ང་ཚོ་དམག་སྤྱིའི་སྒང་ནས་ཡིན་ན་རེད། ང་ཚོ་ད་ཅིག་ཨིན་ཇི་སྐད་ནས་ཤོད་ན་ཨོ་པ་རེ་ཤན་ལེན་ཌིང་ལབ་འདུག་ཨོ་པ་རེ་ཤན་ལེན་ཌིང་ལབ་སྐབས་སུ་ད་དེའི་སྐབས་སུ་ད་ཡུཀ་རེན་གྱི་དམག་མི་དེ་ཚོ་རྦད་དེ་གནམ་གྲུ་སྒང་ནས་ཡོང་བྱས་ད་དེ་ས་ཆ་སྒང་ལ་མར་མཆོང་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་གྲུ་གཟིངས་བརྒྱུད་ནས་གང་ལྟར་ད་དེ་ས་ཆ་དེ་ལ་ཡོང་བྱས་གང་ལྟར་ད་ཅིག་ས་ཆ་ཟ་ཡ་གི་དེ་འདྲའི་གང་ལྟར་བས་དམག་འཐབ་དེ་རེད་ཡོད། ད་དེ་འདྲའི་གང་ལྟར་དམག་འཐབ་དེ་རེད། གང་ལྟར་རྒྱ་ཡམ་དེ་འདྲའི་གང་ལྟར་དམག་སྤྱི་བེད་སྤྱོད་བྱས་བྱས་ཨ་ནི་འདི་གི་ས་ཁུལ་དེ་ཉེན་ཁ་ཡོད་པའི་དེ་འདྲའི་གང་ལྟར་བས་ལྟ་སྟངས་ཅིག་ད་ལྟའི་ཆར་ར་ཤི་ཡ་ལ་གང་ལྟར་ཡོང་གི་འདུག་ཨ་ནི་དམིགས་སུ་ད་དེ་འདྲའི་ལྟ་སྟངས་ཡོང་གི་ད་འདི་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱི་མཁའ་དམག་གི་དམག་མི་ཡིན་ནའང་རེད། ཡང་མིན་ན་གང་ལྟར་མཚོ་དམག་གི་དམག་དེ་ཚོ་རྦད་དེ་ཉི་མ་ཉི་མ་ལ་གང་ལྟར་གྲ་སྒྲིག་ཞེ་པོ་ཅིག་གང་ལྟར་བྱེད་ཚུལ། ད་དེ་འདྲའི་གང་ལྟར་གྲ་སྒྲིག་དང་དེ་འདྲའི་གང་ལྟར་དམག་སྦྱོང་བྱས་ཚུལ་ལ་བརྟེན་བྱས་ད་ད་ལྟའི་ཆར་ར་ཤི་ཡ་ལ་དེ་འདྲའི་གང་ལྟར་བས་ཞེད་སྣང་ཞེ་པོ་ཅིག་གང་ལྟར་སླེབས་ཤག་ཟེར། དཔེར་ན་ར་ཤི་ཡ་ལ་ཞེད་སྣང་སླེབས་ཙམ་མ་ཡིན་པར་ད་འདི་ད་ལྟ་མགྲིན་ཚབ་པ་དེ་ངོས་ནས་གང་ལྟར་ད་རྦད་དེ་དེ་ཟ་གི་རེད་ལབ་ནས་དེ་འདྲའི་གི་སྐད་ཆ་དང་དེ་འདྲའི་གང་ལྟར་ཟ་ཡ་གི་ད་རྦད་དེ་འཆར་གཞི་དེ་ཡོད་པའི་ཁོའི་གསལ་བོ་དང་གང་ལབ་གི་མི་འདུག་དེ་ན་གང་ལྟར་ཁོ་གི་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་གང་ལྟར་དེ་འདྲ་བོ་འཆར་གཞི་ཡོད་པའི་གང་ལྟར་རྣམ་འགྱུར་དེ་བསྟན་གྱི་འདུག་དཔེར་ན་ཁོས་ག་ལབ་སོང་ན་ད་འདི་གལ་སྲིད་ད་ཅིག་ས་ཆ་ཅིག་ཟ་ཡ་གང་ལྟར་ས་ཆ་ཅིག་ཚུར་ལེན་དགོས་བྱུང་ན་འདི་གི་ས་ཆ་དེ་ནང་ལ་ཡི་ངེས་པར་དུ་གང་ལྟར་ད་ས་ཆ་ཟ་མཁན་དང་ས་ཆ་ལེན་མཁན་གྱི་དམག་མི་དེ་གང་སླེབས་ཐུབ་པ་དགོས་རེད། གལ་སྲིད་དེ་ས་ཆ་སྒང་ལ་དམག་མི་སླེབས་མ་ཐུབ་ན་དེ་ཟ་ཡ་དང་དེ་ཚུར་ལེན་ཐུབ་ཡ་ཁོ་ན་ཡོད་མ་རེད། ས་དེ་ང་ཚོ་དམག་སྤྱིའི་སྒང་ནས་ཡིན་ན་རེད། གང་ལྟར་དམག་རྒྱག་ཡི་སྐབས་སུ་གང་ལྟར་བས་ད་ཅིག་འགྲོ་སྟངས་ད་དེ་འགྲོ་སྟངས་ད་ག་རང་རེད་ཟེར། འོ་དེ་འདྲ་སོང་ཙང་དེའི་སྒང་ལ་ཡིན་གཅིག་མིན་གཅིག་དམག་མི་སླེབས་ཐུབ་པ་དགོས་ལབ་ཡི་འདུག་ད་དེ་ཤུགས་ལ་གང་ལྟར་ད་ཁི་རི་མི་ཡ་ཟ་དགོས་བྱུང་ན་ཡུཀ་རེན་དམག་མི་དེ་ནང་བབས་དགོས་རེད་བ། ད་ཡུཀ་རེན་དམག་མི་དེ་ནང་ཡོང་དགོས་རེད། འོ་ད་དེ་གང་ལྟར་འོ་ད་ཁོས་གང་ལྟར་སྐད་ཆ་བཤད་སྟངས་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ད་གང་ལྟར་ད་དེ་ཟ་ཡ་གི་འཆར་གཞི་ཅིག་རྦད་དེ་བཏིང་ཡིན་ན་མིན་ན་གང་ལྟར་དེ་འདྲའི་གི་བསམ་བློ་ཞིག་བཏང་གི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་འདུག་ད་འདི་ག་རེ་ཟེར་ན་ད་དམིགས་སུ་བཀར་བྱས་ད་ལྟའི་ཆར་ཡུཀ་རེན་གྱི་མི་མེད་གནམ་གྲུ་ངོས་ནས་ཨ་ནི་ག་ཟེར་དེ་ས་ཁུལ་ཁི་རི་མེ་ནང་ལ་གཏོར་སྐྱོན་བཏང་སོང་། ད་སྔོན་མ་དང་མ་འདྲ་བ་རྦད་དེ་ཞེ་པོ་ཅིག་ཞེད་སྣང་ཚ་པོ་ཞེ་པོ་ཅིག་རྦད་དེ་མང་རུ་བཏང་གི་འདུག་ཨ་ནི་དེ་ད་ལྟ་ཁི་རི་མེ་ནང་ལོགས་ལ་ག་ད་ཅིག་སྣུམ་དང་གེ་སི་ཐོག་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁི་རི་མེ་དང་ད་ག་ཟེར་དེ་ཡུཀ་རེན་ལྷོ་གཉིས་བར་ལ་ཐིག་ཉེ་གི་ད་ལམ་པ་དང་ཟམ་པ་ཚང་མ་ཞིག་གཏོར་ཡ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡའི་སྐམ་ས་ཆེན་པོ་དང་ཚུར་ཁི་རི་མེ་ཡ་ཐེ་བྱུང་དེ་ཚོ་གང་ལྟར་ལམ་པ་ཚོ་ལ་ཡུཀ་རེན་གྱི་གཏོར་སྐྱོན་བཏང་ཐབས་ཤེས་ད་ལྟའི་ཆར་ཞེ་པོ་ཅིག་གང་ལྟར་བྱེད་བསྡད་འདུག་འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་འཆར་གཞི་ཞིག་བཏིང་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་འདུག་ཨ་ནི་དམིགས་སུ་བཀར་བྱས་ག་ཟེར་དེ་གལ་སྲིད་ཁི་རི་མེ་ཡ་འདྲ་བོ་ཅིག་ཡུཀ་རེན་དམག་མི་ལ་མར་ཅིག་རག་ག་ཡིན་ན་ཨ་ནི་རྦད་དེ་ཡུཀ་རེན་ལ་རྒྱལ་ཁ་ཞེ་པོ་ཅིག་ཐོབ་རེད་བ། ད་རྒྱལ་ཁ་དེ་ཡང་རྦད་དེ་ད་དཔེར་ན་ད་ལན་གྱི་ག་ཟེར་དམག་འཁྲུག་ནང་ལ་ཨ་ནི་ར་ཤི་ཡ་ལ་ཡུཀ་རེན་གྱི་ས་ཁུལ་གྲོང་པ་ཚང་མ་ཅིག་ཕར་ ཐོབ་པ་ཡིན་ན་ཨ་ནི་ཡུཀ་རེན་ལ་ཁི་རི་མི་ཡ་ཐོབ་ན་ད་དེ་འདྲ་བོ་འདྲ་བོ་ཆགས་རོ། ད་རུང་ཁི་རི་མི་ཡ་ཡག་ག་ག་ལ་གང་ས་ཡག་རོ། དེ་འདྲ་སོང་ཙང་གང་ལྟར་ཁོ་ཁི་རི་མི་ཡ་དེ་ཅིག་ལེན་དེ་གང་ལྟར་ཕྱོགས་གང་ཅིའི་ཐད་ནས་ཐབས་ཇུས་རང་བཞིན་ཐོག་ནས་དེ་ཞེ་པོ་གལ་ཆེ་བོ་ཆགས་ཡོད། ཨ་ནི་དམིགས་སུ་ད་ལྟ་དེ་ཚོ་ལ་ད་ཅིག་དམག་སྲིད་གནས་སྟངས་ཡིན་ནའང་རེད། ཡང་མིན་ན་ཁོ་གཉིས་ཕྱོགས་གཉིས་བར་གྱི་གྲོས་བསྡུར་བྱས་དང་ད་ཁྱོན་ཡོངས་ནས་གང་ལྟར་ད་དེ་གནད་འགག་ཞེ་པོ་ཆགས་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་དེ་འདྲ་ཡང་དེ་འདྲ་འཆར་གཞི་ཡང་བཏིང་ཡིན་སྲིད་ཀྱི་རེད་བ། རེད་བ། ད་ཡིན་ན་གང་ལྟར་འཆར་གཞི་བཏིང་ང་ནང་ལྟར་གྱི་ཡང་དེ་ལེན་ཐུབ་ཀྱི་ཡིན་མིན་ད་ལྟ་ང་ཚོ་གས་གསལ་བོ་ཞིག་གས་ཡོད་མ་རེད། ད་དེ་ག་རེ་ཟེར་ན་ཁི་རི་མི་ཡ་ལབ་མཁན་ས་ཆ་དེ་ལེན་རྩ་བ་ཉིད་ནས་ལས་སླ་བོ་ཡོད་མ་རེད། ག་རེ་ཟེར་ན་ཁི་རི་མི་ཡ་ལབ་དེ་ང་ཚོ་ད་ཨིན་ཇི་སྐད་ནས་ཤོད་ན་ Crimean Peninsula ལབ་རེད། Peninsula ལབ་སྐབས་སུ་དེ་གི་ད་དེ་སྤྱིར་བཏང་ས་གླིང་ཕྲན་ཆགས་རེད། དེ་གི་གླིང་ཕྲན་དེ་ཕྱོགས་གསུམ་ཆ་ཚང་མ་མཚོ་གིས་བསྐོར་བསྡད་རེད་བ། ཕྱོགས་གཉིས་ཅིག་མཚོ་ནག་པོ་དང་ཕྱོགས་གཞན་མ་དེ་ཨ་ཛོབ་མཚོ་བསྐོར་ཏེ། འོ་དེ་འདྲ་སོང་ཙང་ད་དེ་གི་མཚོ་ལེན་ག་ལ་ག་ཚོད་དམག་མི་བཏང་དགོས་བྱུང་ན་དམག་མི་ནང་ལ་འགྲོ་ས་གི་ལམ་པ་འདྲ་བོ་དེ་ལམ་པ་གཉིས་ཙམ་མ་གཏོགས་མེད་བ། ལམ་པ་གཉིས་དེ་ཧང་སང་གི་ཉེན་ཁ་ཧང་སང་པའི་དཔེ་དེ་ཞེད་སྣང་ཚ་བོ་ཞེ་པོ་རེད་དོ། དཔེར་ན་ལམ་པ་གཅིག་ལམ་པ་གཉིས་དེ་ད་ང་ཚོ་ག་ཟེར་དེ། ད་ཡུཀ་རེན་ལྷོ་ནས་མར་ད་ཁི་རི་མི་ཡ་འཛུལ་ཡ་རེད། ཡིན་ན་ཡུཀ་རེན་ལྷོ་དེ་ད་ལྟའི་ཆ་ལ་ཛ་ཕོ་རི་ཤི་ཡ་དང་ཁར་སོན་མང་ཆེ་བ་ཅིག་ར་ཤི་ཡའི་དམག་མི་ལག་པ་ལ་ཡོད་རེད། འོ་དེར་སོང་དེ་ནས་མར་འཛུལ་ཡ་དེ་ཁག་པོ། ཨ་ནི་དཔེ་དེ་ནས་མར་འཛུལ་ཐུབ་ཀྱི་ཡོད་ག་ད་ལམ་པ་སོགས་ཧང་སང་ག་ད་ཉེན་ཁ་ཚ་བོ་ཅིག་རེད་འདུག་བ། རོ། ཨ་ནི་དེ་གི་མཉམ་དུ་ད་ལམ་པ་ཅིག་ད་ལྟ་ག་ཟེར་ང་ཚོ་དེ་ད་ར་ཤི་ཡ་ད་ག་ད་ཁག་པོ་རེད། ག་ད་ར་ཤི་ཡ་ཁོ་རང་ཚོ་ད་ལྟ་ར་ཤི་ཡའི་སྐམ་ས་ཆེན་མོ་ད་ཁི་རི་མི་ཡ་མཐུད་ཐུབ་ནས་དེ་འདྲའི་ཟམ་པ་ཁ་ཤི་བུ་རི་ལ་ཉོ་དེ་ནས་ད་ཚུར་ཡོང་དུས་ཁག་པོ་རེད་བ། འོ་དེ་འདྲ་སོང་ཙང་ད་དེ་བཞག་ཆོག་ཨ་ནི་དེ་གི་མཉམ་དུ་ད་ལམ་པ་གཞན་མ་ཚོ་ཨ་ཛོབ་མཚོ་གྲུ་གཟིངས་བརྒྱུད་ནས་ཡོང་བ་དང་ཨ་ནི་ཕར་ཕྱོགས་མཚོ་ནག་པོ་གྲུ་གཟིངས་བརྒྱུད་ནས་ཡོང་བ་ནི་གྲུ་གཟིངས་བརྒྱུད་ནས་ཡོང་བ་ཚོ་ཧང་སང་ཉེན་ཁ་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ལེན་དེ་ལས་སླ་བོ་རྩ་བ་ཉིད་ནས་མི་འདུག་བ། ད་དཔེར་ན་ལས་སླ་བོ་མེད་བ་དེ་ད་ལྟ་སྔོན་མ་དང་ཚོ་ལོ་རྒྱུས་ལ་ལྟ་བ་ན་དེ་ལེན་ལ་དཔེ་དེ་དམག་མང་པོ་རྒྱག་དགོས་བྱུང་རེད་བ། དཔེར་ན་དང་པོ་དེ་ལ་སྔོན་མ་ད་ཏུར་ཀི་གི་རྒྱལ་རབས་ལ་ཡང་ཏུར་ཀི་གི་རྒྱལ་པོ་དེ་ད་ཨོ་ཊོ་མན་ཨེམ་པ་ཡར་དང་ར་ཤི་ཡ་དང་རྫ་མི་མ་ལ་ཞེ་པོ་འཛིང་རོགས་ཁི་རི་མི་ཡ་ཆེད་དུ་དེ་ལས་སླ་བོ་ལེན་ཐུབ་ཡོད་མ་རེད་བ། ཨ་ནི་དེ་གི་མཉམ་དེ་གི་རྗེས་ནས་དམག་ཆེན་གཉིས་པའི་སྐབས་སུ་དཔེར་ན་ག་ཟེར་དེ་འཇར་མ་ནི་ངོས་ནས་ཁི་རི་མི་ཡ་དེ་ཟ་ཡ་ལ་གང་འདྲ་དཀའ་ལས་གང་དམག་མི་ག་ཚོད་ཀྱི་སྲོག་ཤོར་ཚར་རེད་བ། ཨ་ནི་དེ་རྗེས་ནས་ཡང་ར་ཤི་ཡ་ངོས་ནས་དེ་ཁི་རི་མི་ཡ་དེ་ར་ཤི་ཡ་ག་ཟེར་འཇར་མ་ནི་ཚུར་ལེན་ལ་ཡང་ར་ཤི་ཡའི་དམག་མི་ག་ཚོད་སྲོག་ཤོར། འོ་དེ་འདྲ་སོང་ཙང་དེ་ལེན་ལ་ལས་སླ་བོ་ཁྱོན་ནས་ཡོད་མ་རེད། འོ་དེ་འདྲ་སོང་ཙང་འཆར་གཞི་དེ་འདྲ་བཏིང་ང་ནང་ལྟར་གྱི་ཡང་ལེན་ཐུབ་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་གྱི་ནང་ད་ཨོ་པ་རེ་ཤན་ལེན་ཌིང་ལབ་མཁན་དེ་ཡང་གལ་ཆེ་བོ་རེད། ད་དེ་གང་ལྟར་བར་སྣང་གི་ནི་མ་ཅིག་འཕུར་བ་ཡིན་ན་དེ་ཡང་ཁོ་ལམ་པ་དང་མ་སོང་ལོགས་ཀ་ཆགས་རེད་བ། རེད་བ། ད་ཡིན་ན་དེ་ག་ཚོད་ཅིག་ད་ལེགས་གྲུབ་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་ཤོར། ད་ད་དུང་དེ་ལེན་སྟངས་འདྲ་བོ་དེ་ག་རེ་རེད། ད་དེ་ད་ལྟ་ཁ་སང་དང་ང་ཚོ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ད་ལྟ་ཨ་རིའི་དམག་མི་ངོས་ནས་ད་ལྟ་ཨི་རན་གྱི་གླིང་ཕྲན་གལ་ཆེ་བོ་ཁར་གླིང་ཕྲན་ལབ་མཁན་དེ་ལེན་གྱི་དེ་འདྲ་འཆར་གཞི་དང་དམག་གཞི་འདུག་ད་དེ་གང་ལྟར་དམག་གཞི་དང་འཆར་གཞི་དང་གཅིག་པ་གཅིག་རྐྱང་རེད་བ། གང་ལྟར་ད་བར་སྣང་བརྒྱུད་ནས་གང་ལྟར་མཁའ་དམག་བརྒྱུད་ནས་གང་ལྟར་དམག་མི་བས་དེ་སྟོང་ཕྲག་མང་པོ་ཞིག་ཧོབ་དེ་ལ་བས་དེ་གློ་བུར་དུ་བབས་བྱས་ནི་ཕ་གི་ནང་ལ་རྒྱུ་དམག་སྒར་གལ་ཆེ་ཚང་མ་གཏོར་ཡས་ཚང་མ་ཟིན་ཡས་ནི་གང་ལྟར་ཕ་གི་ནང་ཚང་མ་ཅིག་བཀག་ཐུབ་པ་ན་ནི། ད་ག་ལ་གང་ཚེ་ལག་པ་ཐེབས་ཀྱི་རེད། འོ་ད་དེ་འདྲ་གང་ལྟར་འཆར་གཞི་བཏིང་གི་ཡོད་གནས་སྟངས་རེད་ཤག་ད་ན་དེ་འདྲ་བཏིང་ང་ནང་ལྟར་གྱི་ད་དེ་ལ་དེ་འདྲ་ཞིག་ངའི་གནས་ཚུལ་ཡོད་དམ་མེད། ཨ་ནི་ངའི་གནས་ཚུལ་ཡོད་པ་ན་དེ་ལ་ལེགས་གྲུབ་ག་ཚོད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ག་འོ་ད་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སོགས་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་སོགས་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ང་ཚོ་ཡང་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སོགས་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།